ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ངན་བརྙན་ཐུང་གཟིགས་མཁན་ཚང་མ། ད་ང་དེ་རིང་ཡོད་འདི་ལ་ག་རེ་ཟ། ཁ་སང་ནས་འདི་གཙང་མ་བཟོ་དགོས་བཟོ་དགོས་བསམ་སོང་ད་ར། ཨ་ནི་སེམས་པ་ཅིག་བཟོས་མ་སོང་། འདི་ལ་ཡ་སྦག་སྦག་འདྲ་བོ་དང་འདྲི་རྟགས་ཤོར་འདྲ་བྱེད་འདུག་འདི་རིགས་དེ། འདི་གང་ཞིག་ཏུ་འོ་དེ་ལ་ཡ། ང་འདི་རོགས་པ་བུ་མོ་ཅིག་མོ་ཡི་རོགས་པ་བྱེད་དགོས་ལ་ཟེར། ང་གཙང་མ་བཟོ་ག་སླེབས་ཏེ་ཞོགས་པ་ཡོང་དགོས་བསམ་སོང་བྱུང་མ་སོང་། ཚང་མ་ལ་སྟོན་སྟོན་བྱེད་དགོས། དེ་འདི་ལ་ཡ་ཐ་ལ་དོ་དེ་རྡོ་འགྲོ་ཞིག་ད་འོ་དེ་ཕར་གཙང་མ་བཟོས་བྱེད་དགོས་བསམ་སོང་། སྟོན་སྟོན་བྱེད་དགོས་ཚང་མ་ལོ། ང་ཚོ་ད་འདི་རྡོ་འདི་ཚོ་གཙང་མ་བཟོས་རེད། རྡོ་འདི་ཚོ་ཡ། དེ་ལ་སྦག་སྦག་འདི་ཚོ་བརྡབ་བྱེད་ད་འདི་གཙང་མ་བཟོས། ཨ་ནི་གང་ཚོ་གཙང་མ་བཟོས། ཨ་ནི་ཁྱོད་ཚོ་སྟོན་གི་སྟོན་གི་བྱོས་ཚར་ན། ཨོ་ཟེར་དེ་རེད། ད་འདི་ཚང་མ་ཚར་སོང་། དེ་སྦག་སྦག་རིལ་ད་འོ་འདི། འདྲི་རྟགས་ཤོར་འདུག་ར། ཨོ་འདི། ཨོ་འདི། བདེ་མོ་ཚ་ལེ་ཟེར་ར། འདི་ང་ཚང་མ་བཟོས་ཚར་ཡིན། རྡོ་ཚང་མ་མར་བཏང་ཡིན་པ་འདི་བྱས། འདི་སྦག་སྦག་བཏང་དུས་དུས་སུ་ཡང་མཚམས་མཚམས་དེ་འདྲི་རྟགས་ཤོར་ད་རྡོ་དེ། ཨོ་འདི། མར་བཟོས་དེ་ཡོད་རེད། སངས་རྒྱས་བཟོས་ནི་སྟོན་གོ་ག་འདྲ་ཆགས་འདུག་ར། ཏིས་ཏིས་བཟོས་ཚང་མ་ད་བཟོ་ཐུབ་མ་ར། དེ་བདེ་མོ་ཚར་སོང་ད་དེ། ཨ་མ་དཀའ་ལས་ཡོད་འདུག་གས། ཨ་མ་མ་སྙིང་རྗེ་མོ་ཡོད་དཀའ་ལས་ཁག་ཡོད་འདུག་ད་དེ་གཅིག་པོ་གཙང་མ་བཟོས་ནས་བཞག་ཡིན། རྡོ་མེད་པ་བཟོས་ཚར་ཡིན། མ་ནི་འོ་ནི་ཆེན་འདི་པ་ད་ཡ། རྡོ་རུ་ཚང་མ་མེད་པ་བཟོས། ད་སྦག་སྦག་ཚང་མ་ལྷོད་ལྷོད་བྱས་ནི་གཟབ་གཟབ་བྱས་ནི་རྒྱུག་ཨ། སེམས་ཁྲལ་མེད་ད། དེ་ནི་མ། དེ་ཐུག་ཤི་ནང་ཚོ་ད་འོ་དེ་གི་ལགས་སོ། དེ་མང་པོ་འདུག་ར། ད་ང་གཉིས་པ་ད་གཙང་མ་བཟོས་ཡིན་པ། ད་དེ་ནི་མ་གཙང་མ་ཚང་མ་བཟོས་ཚར་ཡིན། དེ་ཚང་མ་དེ་ཚོ་རི་རི་བཟོས། རྡོ་མེད་པ་བཟོས་ཡིན་པ། ཚང་མ་མེད་པ་བཟོས། ཚང་མ་དེ་ཀེ་ཕ་ཀེ་ཕ་ཡི་ཚང་མ་གཙང་མ་བཟོས། ད་དེ་སྦག་སྦག་འགྲོ་ར་དེ་ལ། ཨ་ནི་དེ་དག་ཤོར་གི་མ་རེད། རྡོ་སྒང་ལ་ཡོད། འདི་གཙང་མ་བཟོས་ཡིན། བཟོས་ཚར་ཡིན། དེ་འོ་གང་ཚོ་གཙང་མ་བཟོས་ཅུ་རི་རི་ཚར་སོང་། ད་ལོག་འགྲོ་ཡ་ཡིན། འོ་དེ་ཕར་བྱས་དེ་ལམ་ཁ་བཀག་ཡི་ད། ཨ་ནི་སྟོན་གོ་ཚང་མ་ལོ། ཁོང་དེ་ག་རེ་བྱེད་དགོས་ཡིན་ན་བསམ་སོང་། ཡོང་གི་མི་འདུག་ད་ཁ་ཤས་ལ་ན་དེ་གློག་རྟ་ཁྱེར་རེད་ཤག་གློག་རྟ་ལ་ཡོད། ནི་ཡོང་གི་མི་འདུག་དེ་རྟ་རེད་ཤག་དེ་གློག་གི་རྟ་རེད་དོ། ནི་ཡང་ཁྱེར་ན་དེ་ཤིང་སྡོང་དེ་ཤིང་ལྗིད་ཁོག་ཚ་ཞུ་དོ། ནི་ཡོང་ས་མ་རེད་ད། ད་ཡོང་ས་མ་རེད། དེ་གཙང་མ་བཟོས་ནི་བཞག་བཞག་ཡིན། ད་ཡོང་གི་མི་འདུག་དེ། དེ་ཤིང་སྡོང་གཉིས་དང་ཕ་ཡི་གུ་གྱོ་བཏང་ན་འདི་མ་གོང་ལ་འཛེག་ཤིང་འདི་མ་འཛེག་ཡི་ལ། དེ་མོ་ཊ་ཡོང་བྱས་མི་གོང་ལ་ཁྱེར་ན་འདི་ལས་གོ་ལས་མ་ཆེ་སོང་ཡ་རེད་ཤག་འདི་ར་ར་བཞག་བཞག་ཡིན། ལགས་སོ། ད་ང་གཉིས་འདི་གཙང་མ་བཟོས་ཡིན་པ། ཡ་གི་དེ་འདྲ་ལམ་ཁ་མ་ཐུག་འགྲོ་ས་དེ་ཡོད། འོ་འདི་ཁ་སང་ནས་ང་གཙང་མ་བཟོ་གོ་བཟོ་གོ་བཟོ་གོ་བསམ་ནས་འདི་བྱས་ནི་ལྷག་ཁ་ཤས་ལ་ན། ཨ་ནི་འདི་ལ་ཡང་མི་གཉིས་གསུམ་མེད་ན་ཡོང་ས་མ་རེད། ཁ་ཤས་ང་གཅིག་པོ་ལ་ཁྱེར་ས་མ་རེད། ཁ་ཤས་རྡོ་དང་དྲེལ་མ་མཉམ་ལྗིད་ཁོག་ཡོད་ཚ་བོ་འདུག་ཨ་ཡ། ང་ཡིན་ཆ་མ་རོ་ཁྱེར་ནས་ཡོང་མ་སོང་ནི། མོ་གི་གད་སྙིགས་ཡ་ཅིག་གད་སྙིགས་འདི་གསུམ་ས་ཞིག་འདུག་འདི་ཡག་པོ་སླེབས་སི་ར། གཞན་པ་ང་ཚོ་དེ་འདྲ་འདི་དྲེལ་མ་འདི་བྱེད་ཡ་གི་ཅིག་ཡོད་ཨ་ཡོད། ག་རེ་ཟ་འདི་ལ་ག་རེ་ཟ། ཁེམ་རེད། ཁེམ་ཅིག་ག་རེ་ཅིག་ལ་ཡི་དོ། འདི་ཡོད་ན་ད་མགྱོགས་པོ་ཚར་ས་རེད། ཨ་ནི་ཨོ་ཚར་སི་ར། ཨ་ནི་ཁ་ཤས་ན་ངས་ང་ཡ་ཉི་མ་མང་པོ་མཐོང་སོང་། ཉི་མ་སྦག་སྦག་ཡོང་དུས་སྦག་སྦག་དེ་འདི་དག་ཤོར། ཨ་ནི་མོ་ཊ་དེ་ཚོ་ཁྲ་རག་ལ་རྡོ་འདི་པ་ར་ལ་ཡོད། ཉེན་ཁ་ཚ་བོ་འགྲོ་རེད་ཤག་ཨ་ནི་སེམས་པ་བཟོད་མ་སོང་། ཨ་ནི་མོ་རང་ལ་སྙིང་རྗེ། ང་འདི་འདྲ་བཟོ་ག་འགྲོ་ཡིན་ལ་ནི་མོ་ང་རོགས་པ་བྱེད་པ་ཡོང་གི་ཡིན་ལ་ད་ལངས་བྱས་ནི་ཡོད། ང་གཙང་མ་འདི་བཟོ་ཐུབ་སོང་། འདི་སྦག་སྦག་འདི་ཚོ་ལྷོད་ལྷོད་བྱས་ནི་མ་ཡོང་། ཨ་ནི་མི་མང་པོ་ཅིག་གིས་དཔེ་ཡག་པོ་བྱུང་སོང་། དེ་མ་འདི་དག་ཤོར་གྱི་འདུག་འགྲོ་ལ་ཟེར་ར། ཁ་ཤས་ཐུགས་རྗེ་གནང་འགྲོ་ལ་ཟེར་ར། ཨ་ནི་འདི་ད་ག་ལ་འོ་རེད། ང་རང་གི་དེ་རིང་ད་འདི་འགྲོ་འདི་འགྲོ་ལས་ཀ་འགྲོ་བྱེད་ར་སེམས་པ་སྐྱིད་པོ་འགྲོ་ཞིག་འདུག་ཨ་ནི་མཚམས་མཚམས་བྱེད་དགོས་བསམ་ན་ཡིན། ཨ་ནི་ལས་ཀ་ད་བྱེད་ཡོང་གི་མི་འདུག་ར། ཤིང་སྡོང་འདི་མ་ཕ་མེད་པ་བཟོ་དགོས་བསམ་སོང་། ད་ཤིང་སྡོང་འདི་གི་འདི་བྱེད་འདུག་ག་རེ་ལམ་ཀ་ཀ་ཨ་ནི་ལམ་ཀ་ཏིས་འདི་བྱེད་ད་ཆུང་ཆུང་ཆགས་ཡིན། ད་ཕ་ཡང་ནི་མེད་པ་བཟོ་དགོས་བསམ་སོང་། དེ་ཡང་ཤིང་སྡོང་འདི་གུ་གྱོ་བཏང་ལ་སྒང་ལ་གློག་ཐག་འདུག་གློག་ཐག་དང་འདི་འདུག་ཡང་འདི་ཚོ་ཆེ་འགྲོ་བྱེད་འོ་ན་ཡང་ཡ་ཆུང་བ་མེད་པ་ཡང་སྒོ་སྒང་ལ་ཅིག་ཡང་མི་གི་འདྲ་མ་འདྲ་ལ་ན་དཔེ་ས་ར་འདི་གློག་ཐག་བདག་པོ་དང་འདི་ཚོ་གི་ཡོ། འོ་དེ་བྱས་ནས་ནི་ང་གཉིས་བཟོས་མེད། མོ་ད་བཟོ་དགོས་བཟོ་དགོས་ལབ་ཡི་འདུག་ད་ར། གཞན་པ་ཤིང་སྡོང་འདི་ཕར་བཏང་ན་ལས་སླ་བོ་འདྲ་མི་འདུག་ལྗིད་ཁོག་དཔེ་ཆེན་པོ་འདུག་དེ་རིང་ལས་ཀ་ཡག་པོ་ཚར་སོང་། དེ་རིང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་པ་ད་ཟེར་ཡོ། ཅི་ད་མ་བཟོ་དགོས་འགྲོ་བསམ་སོང་། ད་ཡིན་ཐང་ཏིས་ཏིས་བཟོས་ཡིན། ཚང་མ་ལོ། ལགས་སོ། དེ་རིང་བརྙན་ཐུང་འདི་ཙམ་ཡིན། ད་དེ་ཐ་ལ་ཚུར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 ་འགྲོ་བསྡད་ཡོད། དེ་ལག་པ་ཚང་མ་ཐ་ལ། ད་ནང་ལ་འགྲོ་གཟུགས་པོ་ཆུ་ཁྲུས། དེ་འདྲ་འགྲོ་རེད། ལགས་སོ། དེ་རིང་བརྙན་ཐུང་འདི་ཙམ་ཡིན། ཚང་མ་ལ་ཞུ་བསྟན་བྱ་གོ་སྐུ་གཟུགས་ལ་ཐུགས་ཅག་གནང་། སོ་སོ་ཕར་ཚུར་འགྲོ་དུས་རྡོ་འགྲོ་བོ་དང་ལམ་ཁ་ལ་རྡོ་འགྲོ་བོ་དང་། འདི་འདྲ་མཐོང་ན་ཕར་བཞག་ཐུབ་ན་ཡག་པོ་ཡོད་རེད། སྦག་སྦག་འགྲོ་ཐོག་བྱས་རིག་ན་མི་གི་སྲོག་དང་འདྲ་ཉེན་ཁ་འདུག་ཨ་ཡ། མ་འགྲོ་བཟོས་བྱས་སྙིང་རྗེ། ང་ཡིན་ན་རྡོ་འགྲོ་མཐོང་འདྲ་ཕྱིར་ར་ལམ་ཁ་ལ་བཞག་ཡོད་ད་ར་ཕ་ཡ། མཚམས་མཚམས་ཡང་ཅིག་ལས་ཀ་འདི་ཤུགས་ཆེན་པོ་འགྲོ། ཁྱེད་ར་ལས་ཀ་འགྲོ་ད་དཀའ་ལས་ཁག་པོ་འགྲོ་འདི་བྱུང་ན་ནི་རོགས་པ་བྱེད་ད་འགྲོ་ལ་ཡོད་ཨ་ཡ། ཨ་ནི་མོ་རང་རོགས་པ་ཡག་པོ་བྱས་སོང་། རྒན་འཛོམས། ཐུགས་རྗེ་གནང་། ཨ་ནི་མོ་རང་རོགས་པ་དཔེ་ཧུར་ཐག་པ་ཐག་བྱས་སོང་། ལགས་སོ། ཚང་མ་ལོ། ཨ་ནི་དེ་ཙམ་ཡིན། ད་ང་ཡི་ནང་ལ་འགྲོ། ཨ་ནི་དེ་ཙམ་ཡིན། ཚང་མ་ལོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཚེ་རིང་ཚང་མ་ལོ།